ཁྱེད་ཚོ་དེ་ནས་སུ་ད་ལྟ་སློབ་སྦྱོང་བྱེད་ག་ཡོང་མཁན་སུ་སུ་ཡོད་རེད། གཅིག་གཉིས། གསུམ་དྲུག་སུ་ཡོད་རེད། བྱེད་བཞིན་པ་དང་ཐོན་པ་ཚང་མ་བསྡོམས་ནས་རེད་པས། ངས་ད་རིང་དེ་ད་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་བྱེད་ཀྱི་ཡོད་པའི་སོང་ཙང་ཨ་ནི་ད་ཁྱེད་རང་ཚོ་དེ་ལ་གོ་སྐབས་དཔེ་ཉུང་ཉུང་རེད། ཆབ་སྲིད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ། ཁྱེད་རང་ཚོ་དང་བླངས་འདྲ་བོ་ཞིག་མང་པོ་ཅིག་ཐོན་ཡོད་ཀྱི་རེད་བསམ་སོང་། དང་བླངས་ཐོན་མཁན་ཞིག་མཐོང་ཡ་མི་འདུག་བ། དེ་ཚོ་སློབ་སྦྱོང་བྱེད་གར་བཏང་བ་རེད། བོད་དོན་ལ་དོ་སྣང་འདྲ་བོ་ཞིག་བྱེད། ད་རིང་དེ་ཅིག་ལས་གཞི་རྒྱ་ཆེན་པོ་དེ་འདྲ་སྤེལ་ཡོང་དུས་གོ་སྐབས་རེད་བསམ་བྱས། དོན་གཅོད་ལས་ཁུངས་ཚུར་འབྲེལ་བ་བྱས་ནས། ཅིག་ང་ཚོས་ག་རེ་བྱེད་ཐུབ་པ་འདུག་རོགས་ག་རེ་བྱེད་ཐུབ་པ་འདུག་ཅིག་སྐད་ཆ་དྲི་མཁན་འདྲ་བོ་དེ་འདྲ་ཡོད་རེད་བསམ་སྟེ་དེ་དཀོན་པོ་འདྲ་བོ་ཅིག་རེད་ཤག་འདུག་བྱེད་དུས་དོ་སྣང་ག་ག་ཚོད་ཡོད་ན་བསམ་བསམ་འདྲ་བོ་ཅིག་མི་ཉུང་ཉུང་ཡིན་དུས་དངོས་གནས་བྱས་ན་ཚགས་ཚུད་པོ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་དེ། དེ་ཅིག་སེམས་ནང་ལ་ཡང་མ་བདེ་བ་འདྲ་བོ་ཅིག་འདུག་ཅིག་ཡོང་བསྡད་ཀྱི་འདུག་ད་དེ་ང་གང་ཡིན་པ་དེ་ངས་ཁ་ཐུག་ཁ་ཐུག་ལབ་བཞག་གི་རེད་མ་གཏོགས་ཅིག་གིས་ང་ཚོ་འབེན་ཆོག་ས་གང་ཡོད་མ་རེད་པ། ད་མ་འོངས་པ་གོ་སྐབས་དེ་འདྲ་བྱུང་སོང་ན་དོན་གཅོད་ལས་ཁུངས་ཏོག་ཙམ་ཏོག་ཙམ་འབྲེལ་བ་བྱས་བྱས་གནས་ཚུལ་ག་རེ་ག་རེ་ཡོང་གི་འདུག་ང་ཚོས་ག་རེ་བྱེད་ཐུབ་པ་འདུག་འདུག་བྱས་པ་ཡིན་ན་སོ་སོ་བོད་པ་ཡིན་པའི་གི་འགན་ཅིག་འཁྱེར་ཐུབ་ཀྱི་ཡོད་རེད་པ། འོ་འདུག་བྱས་ནི་རེད། ད་གཞན་པ་ཆབ་སྲིད་ཀྱི་ལངས་ཕྱོགས་དེ་གཏན་ལ་ཕབ་པའི་གི་སྲིད་བྱུས་དེ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དེ་ལ་ཡ་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། མཁན་པོ་བསོད་ནམས་བསྟན་འཕེལ་དང་སྒྲོལ་མ་ཚེ་རིང་ལགས་ཚོགས་གཙོ་གཞོན་ཡིན་ཟེར་ནས་ང་ཚོའི་རང་དབང་ཐོག་ནས་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། ཁོ་བརྒྱུད་རིམ་ཅིག་སྔོན་མ་ཕྱིན་པ་རེད། བརྒྱུད་རིམ་ཕྱིན་པའི་འདི་གཞི་ལ་བཞག་ནས་མ་འོངས་པ་འགྱུར་བ་ག་རེ་བཏང་དགོས་ཀྱི་ཡོད་པ་ཡིན་ནའི། འདི་མང་མོས་འོས་བསྡུ་གི་ལས་རིམ་ཅིག་གི་ཐོག་ནས་བཏང་ཡ་རེད་མ་གཏོགས་ཅིག་གི་ནི་ག་ཚོད་རེད། ད་ཐབས་ལམ་གཞན་པ་གང་ཡང་ཡོད་མ་རེད། ད་དེ་འདྲའི་ཅིག་འགྱུར་བ་མ་ཕྱིན་གྱི་བར་དུ་གཏན་འབེབས་ཀྱི་དབུ་མའི་ལམ་སྲིད་བྱུས་དེའི་སྒང་ལ་ཡང་ང་ཚོ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད། གྲོས་འགོ་བཏོན་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། མི་མང་མང་ཆེ་བ་ཅིག་གིས་མང་མོས་འོས་བསྡུ་ལས་རིམ་ལ་ཡང་ད་འཇུག་མི་དགོས་ཐོག་ནས་ཨ་ནི་བསམ་ཚུལ་བསྡུ་རུབ་བྱས་པ་དེའི་ཐོག་ནས་ཨོ་པི་ནི་ཡན་པོལ་དེ་ནས་ད་མི་མང་ཆེ་བ་ཅིག་གིས་རྒྱལ་སྤྱིའི་ཆབ་སྲིད་རེད། ཨ་ནི་རྒྱ་ནག་གི་འགྱུར་འགྲོས་བོད་ནང་ལོགས་ཀྱི་གནས་སྟངས་ལ་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ནའི་དེ་ག་རང་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་ད་འདིའི་བསམ་ཚུལ་འདི་ཨ་ནི་1997ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ་བྱས། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབུ་མའི་ལམ་ལ་ཡང་ཤར་བསྐྱོད་གནང་ཡག་གི་ཨ་ནི་དགོངས་པ་བཏོན་པ་ནས་བྱས་ད་ལྟ་བར་དུ་ཨ་ནི་འདི་མུ་མཐུད་ནས་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟའི་བཀའ་ཤག་སྐབས་16པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་འགྲུབ་པ་ལ་ད་ཐབས་ཇུས་ག་རེ་འགྲོ་དགོས་འདུག་སྲིད་བྱུས་འདི་རང་འཇགས་བྱས་ཡིན་ནའི་ཐབས་ཇུས་འདི་སི་ཊ་རེ་ཊི་ཇི་འདི་ག་འདྲས་བྱེད་དགོས་ཀྱི་འདུག་བྱས་ནས་འདི་ལ་ཡང་ད་བསམ་བློ་བཏང་ནས། དབུ་མ་བཤད་ཡོང་དུས་ཙམ་པ་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། ཨ་ནི་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་མཐའ་གཅིག་བྱས། མཐའ་གཞན་པ་དེ་ད་ད་ལྟ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་འོག་གནས་བསྡད་ཡོད་པའི་གི་བོད་དེ་དེ་གཉིས་དེ་མཐའ་གཉིས་ལ། ད་བོད་ནང་ལོགས་ལ་ཡང་གནས་ཚུལ་ག་རེ་བྱུང་ཡོད་མེད་དེ་བདེ་སྲུང་ལས་ཁུངས་དང་ང་ཚོ་གཞུང་ཁོངས་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་རེད། ཚང་མ་ལོག་གི་ད་གང་ཐུབ་ཐུབ་ཅིག་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་བྱས་བསྡད་ཀྱི་ཡོད་རེད། ད་མཐའ་གཞན་པ་དེ་ཡང་ང་ཚོ་དབུ་མ་བཤད་དུས་ཙམ་པ་སྤྱི་ཚོགས་ཀྱི་བསམ་བློ་དེ་གུ་དོག་འདྲ་པོ་བྱས་བྱས་ཨ་ནི་རང་བཙན་གྱི་གནས་བབ་དེ་བཤད་ཆོག་གི་མེད་པ་བཟོ་འདྲ་ཅིག་ཡང་ལྟ་སྣང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་བྱས་པ་ཡིན་ན་ང་ཚོ་གུ་དོག་དྲགས་ཀྱི་ཡོད་རེད། དེ་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད། དེ་ཡིན་དུས་ཙམ་པ་ལ་ཡང་རང་བཙན་གྱི་གནས་བབ་དེ་སྒང་ལ་ད་ང་ཚོ་ཤུགས་བརྒྱབ་བྱས་བཀའ་ཤག་སྐབས་16པའི་གི་འདི་ལ་ཡང་ངོས་འཛིན་དགོས་ཡ་ཅིག་ཤུགས་བརྒྱབ་ནས་ད་འདས་པའི་ལོ་གཉིས་ཙམ་ལྷག་ཙམ་ནང་ལ་རེད། ཨ་མི་རི་ཀ་གཞུང་ལ་ཡང་གྲོས་ཚོགས་ལ་ཡང་ཤུགས་བརྒྱབ་བྱས་ལོ་གཉིས་ཤིག་འགོར་བ་རེད། ལོ་གཉིས་ལྷག་ཙམ་དཀའ་ལས་བརྒྱབ་བྱས་ཨ་མི་རི་ཀ་ལ་ཡང་Resolve Tibet Act ཟེར་ཡ་དེ་ཁྲིམས་དེ་གཏན་འབེབས་བྱས་ཐུབ་པ་རེད། དེའི་ནང་ལོགས་ལ་ཡང་ད་ག་རེ་ལབ་དགོས་རེད་ཟེར་ན་གཅིག་དེ་བོད་རྒྱའི་དཀའ་རྙོག་དེ་ད་དུང་དཀའ་རྙོག་སེལ་རྒྱུ་ལྷག་བསྡད་པའི་དཀའ་རྙོག་ཅིག་རེད་ཟེར། རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཨ་རིའི་གི་ཁྲིམས་ཡིག་དེའི་ནང་ལོགས་ལ་བོད་ཀྱི་དཀའ་རྙོག་དེ་བོད་རྒྱའི་དཀའ་རྙོག་དེ་སེལ་རྒྱུ་བསྡད་པའི་དཀའ་རྙོག་ཅིག་རེད་ད། ཨ་ནི་དཀའ་རྙོག་དེ་མ་འོངས་པ་སེལ་བའི་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད། བོད་པ་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ཡ་དེ་གསལ་བསྡད་ཡོད་རེད། དེ་ནས་དེའི་འོག་ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས། ཨ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཁྱབ་ཁོངས་རེད་ཟེར་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་ཡོད་མ་རེད། ཨ་མི་རི་ཀའི་གཞུང་གིས་དེ་ལ་ངོས་ལེན་མེད་ཟེར་གི་ཡོད། དེ་ཡིན་དུས་ད་ལྡོག་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་བོད་དེ་སྔ་མོ་རང་བཙན་རེད་ཟེར་གི་ཡོད་རེད་པ། འདི་ད་ང་ཚོ་རྒྱལ་ཁབ་གཅིག་ནང་ལོགས་ལ་ཁྲིམས་ཡིག་དེ་འདྲ་ཅིག་དེའི་གྲོས་ཆོད་དེ་འདྲའི་སྐད་ཆ་མ་རེད། ཁྲིམས་རང་ངོ་བོ་ཐོག་ནས་རྒྱལ་ཁབ་གཅིག་གི་ཁྲིམས་ཆགས་བསྡད་ཡོད་རེད། ད་དེ་གཞི་བཟུང་གིས་ང་ཚོ་རྒྱལ་ཁབ་གཞན་པ་ནང་ལོགས་ལ་ཐབས་ཤེས་བྱེད་དགོས་ཀྱི་རེད། ད་ལྟ་ང་ཚོ་རང་བཙན་གྱི་གནས་བབ་འདི་སྒང་ལ་ ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཐའ་གཅིག་དེ་ལ་ངོས་འཛིན་ཡོང་ཡ་དེ་ལ་ཤུགས་རྒྱབ་ཡ་དེ་ལ་ད་ངས་རྒྱུ་མཚན་བཞི་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད། རྒྱ་ནག་ལ་ཕར་གོ་བརྡ་ཞིག་སྤྲད་བྱས་ཁྱེད་རང་ཚོས་ཀྱི་འཛམ་བུ་གླིང་ལ་ཡང་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། རྒྱ་ནག་གི་ཁྱབ་ཁོངས་མ་རེད་ཟེར་ཡ་དེ་ཁུངས་སྐྱེལ་དགོས་པ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཁྱེད་རང་ཚོས་ཀྱི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། གསུམ་པ་དེ་ག་རེ་ལབ་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་ཨ། གནོན་ཤུགས་ཀྱི་འོག་ནས། དེ་ག་རེ་བྱས་ནས་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་བོད་ལ་ཡང་རྒྱ་ནག་གཞུང་གིས་དབང་བསྒྱུར་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མིན་པ་དེ་ཁོ་རང་ཚོས་ཀྱིས་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི། རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་ཆགས་ཡ་ལ་ཡང་འབད་བརྩོན་བྱེད་ཀྱི་ཡོད་རེད། དོན་ཚན་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་དང་དབུ་མ་ཟེར་ལ་རྩོད་པ་ཞེ་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད་པ། ད་དེ་ཆོ་གལ་ཡོད་མ་རེད་ཟེར་གྱི་ཡོད། བསམ་བློ་ཡག་པོ་ཅིག་བཏང་དང་། དེ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་སྐད་ཆ་བཤད་ནས་ཐག་གཅོད་ཡ་ཅིག་ཡོད་པ་ཡིན་ན། བོད་ལ་ཕར་ལོག་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་ན་དེ་ང་ཚོས་རྩོད་པ་བརྒྱབ་འདུག་ཟེར་གྱི་ཡོད་ད། རེད་པ། རང་བཙན་ཤོག་ཁག་ཚང་མ་གཡས་ཕྱོགས་ལ་བསྡད། དབུ་མ་ཚང་མ་ཕྱོགས་གཅིག་ལ་བསྡད། ཨ་ནི་རྩོད་པ་བརྒྱབ། ཡིན་ནའི་ང་ཚོ་བབས་ས་གང་ཡང་ཡོད་མ་རེད། བསམ་བློ་ཡག་པོ་བཏང་དང་། ར་སོ་སོ་སོ་ལ་སྐད་ཆ་དྲིས་བྱས་རིག་པ་བཏང་དང་། ང་ཚོ་ནང་ཁུལ་ལ་རྩོད་བརྒྱབ་ནས་ཕན་ཐོགས་སྤུ་ཙམ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རང་མ་འོངས་པ་རང་བཙན་འདོད་ཀྱི་ཡོད་པ་ཡིན་ནའི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། རང་བཙན་མ་སྒྲུབ་པའི་གི་མ་འོངས་པ་རང་བཙན་འདོད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་རང་བཙན་རྩོད་མཁན་ཚོས་ཡིན་ནའི་འདི་སྒང་ལ་ཤུགས་རྒྱབ་ཐུབ་ཡ་ཅིག་རང་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ལ་ངོས་འཛིན་དགོས་ཡ་དེ་ལ་ཤུགས་རྒྱབ་ཐུབ་ཡ་དང་། དབུ་མ་རྩོད་མཁན་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡ་དང་གདེང་འཇོག་ཡོང་ཡ་དང་ནུས་པ་ཡོང་ཡ་གི་ཆེད་དུ་ཨ་ནི་རང་བཙན་གྱི་ལོ་རྒྱུས་དེ་ལ་ཡ་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་དགོས་ཡ་ཅིག་གཅིག་པ་ཡིན་དུས་ད་ང་ཚོ་ཆུ་ཅིག་བརྒལ་དགོས་ཀྱི་ཡིན་ན་ཆུ་ཁ་ལ་མ་སླེབས་བར་དུ་ང་ཚོ་ལམ་ཁ་གཅིག་པ་རེད་འདུག་བ། དེ་ང་ཚོ་མཉམ་དུ་འགྲོ་ད། ང་རང་ཚོ་མི་འབོར་ཉུང་ཉུང་དེ་ནང་ལོགས་ལ་ང་རང་ཚོ་ནང་ཁུལ་ལ་མ་མཐུན་པ་བྱས་གཅིག་གཅིག་རྐང་པ་འཐེན་རེས་བྱས་སྐྱོན་བཙུགས་རེས་བྱས་བསྡད་པ་ཡིན་ན་ཕན་ཐོགས་དེ་སུ་ལ་ཡོང་གི་ཡོད་རེད། ང་ཚོ་ལ་ཡོང་ཡ་ཡོད་མ་རེད། བྱུང་རབས་ལ་བལྟས་པ་ཡིན་ནའི་ང་ཚོ་བོད་ས་ཤོར་དགོས་ཡ་དེ་ང་རང་ཚོ་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་ཆགས་པ་རེད་བ། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ནའི། ད་འདི་ནས་བྱུང་རབས་ནས་ཉམས་མྱོང་མ་བླངས་པ་བྱས་རྗེས་ད་དུང་ང་རང་ཚོ་ནང་ཁུལ་ནང་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཆུ་ཁ་ལ་སླེབས་ནས་གཞུང་མ་ཆུ་བརྒལ་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཡང་དེ་དུས་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་འཛམ་བུ་གླིང་གི་དངོས་ཡོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཆབ་སྲིད་ཀྱི་འགྱུར་བ་ག་འདྲས་འགྲོ་གི་འདུག་རེད་བ། ད་ཞེ་པོ་ཅིག་ལྟ་བསྡད་དགོས་ཀྱི་འདུག་བ། ཉི་མ་རེ་རེ་ལྟ་བསྡད་དགོས་ཀྱི་འདུག་བ། འོ་འདུག་བྱས་རྗེས་ད་ད་ལྟ་བཀའ་ཤག་གིས་ཆབ་སྲིད་ཀྱི་ཐོག་ལ་བྱེད་སྟངས་འདྲ་བོ་ཅིག་འདུག་བྱས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་མཉམ་དུ་སྒོ་རྒྱབ་ཀྱི་འབྲེལ་བ་བྱེད་ནི་ཡོད་རེད། དེ་ཁོ་ཚོས་ག་ཚོད་ཡོད་ལབ་ནས་མེད་ལབ་ནས་ག་རེ་ལབ་ནས་ང་ཚོས་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་ཅིག་འབྲེལ་མོལ་བསྐྱར་གསོ་བྱེད་ཡ་དང་འབྲེལ་མོལ་ལ་ཕན་ཐོགས་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ད་ལྟ་གང་ཡང་ཡོད་མ་རེད། ག་རེ་ཟེར་ན། སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་འབྲེལ་བ་སླར་གསོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་བབས་ས་འདྲ་བོ་ཅིག་རག་ཐུབ་ས་རེད་མ་རེད་བསམ་བློ་བཏང་བ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཡིན་ནའི་སྒོ་རྒྱབ་ཀྱི་འབྲེལ་བ་ཅིག་བཞག་བསྡད་ཡོད་རེད། འདུག་བྱས་ནི་རེད། ཨ་ནི་ངས་ཆབ་སྲིད་སྒང་ལ་དངོས་ཡོད་གནས་ཚུལ་གཉིས་བཤད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། འོ་ད་རང་བཙན་ཡིན་པ་ཡིན་ནའི་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རྒྱ་ནག་ལ་སྐད་ཆ་མ་བཤད་པ་ང་ཚོ་འགྲོ་ས་ཡོད་མ་རེད་ད། དམག་འཐབ་ཀྱི་ནི་ང་ཚོ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། ཁ་གཏད་སྟོབས་ཆེན་པོ་དེ་ག་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི། རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་འགྲོ་ས་མེད་པ་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ལས་ལྡོག་པ་དང་དེ་ལས་བརྒལ་བའི་གི་ཅིག་བྱེད་ཡ་ཡོད་རེད་བསམ་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། དེ་ཤེས་པ་བྱེད་དགོས་རེད། ཆབ་སྲིད་ཀྱི་དངོས་ཡོད་གནས་ཚུལ་རེད། ད། དེ་འདྲའི་ཅིག་གི་དཀའ་རྙོག་སེལ་མ་ཚར་གྱི་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་འཚོལ་ག་འགྲོ་དགོས་རེད་བ། ད་ཉི་ཧོང་དང་ཚང་མ་གཙོས་པའི་གི་རྒྱབ་སྐྱོར་འཚོལ་ག་འགྲོ་དགོས་པ་རེད། རྒྱབ་སྐྱོར་འཚོལ་ག་འགྲོ་བའི་སྐབས་ལ་ཡིན་ནའི་དངོས་ཡོད་གནས་སྟངས་ག་རེ་སེམས་ལ་བཞག་དགོས་རེད་ཟེར་ན། ཉི་ཧོང་ཡིན་ནའི་ཉི་ཧོང་གི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་མདུན་ལ་བཞག་གི་རེད་མ་གཏོགས་ཅིག་གི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད། དེ་ཡིན་དུས་ད་གདམས་ངག་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ག་བ་ལ་འབྲེལ་བ་བྱེད་ཀྱི་ཡོད་ནའི། འདིའི་རྒྱལ་ཁབ་འདི་དང་ཨ་ནི་ང་ཚོའི་བོད་ཀྱི་གནད་དོན་གཉིས་དེ་མཉམ་དུ་བསྒྲིལ་ནས་གཉིས་ཀ་ལ་ཁེ་ཕན་ཡོད་པའི་གི་འགྲེལ་བཤད་ག་རེ་རྒྱབ་ཐུབ་དགོས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ང་ཚོའི་གི་གནད་དོན་དེ་འཇའ་མ་ཡལ་བ་བྱས་བྱས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དགུང་ད་ལོ་65ལྷག་ཅིག་སྐུ་ལས་བསྐྱོན་བཞག་པ་འདིའི་སྒང་ལ་ད་ང་ཚོས་ཡར་སྤུངས་མ་ཐུབ་པ་ཡིན་ནའི་མར་མེད་པ་མ་བཟོས་པ་བྱས་བྱས་བོད་པའི་གི་གནད་དོན་དེ་མུ་མཐུད་ནས་འཛམ་བུ་གླིང་ནང་ལ་ལྷག་སྟེ་ཐུབ་ཡས་ཅིག་མ་འོངས་པར་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གོ་སྐབས་དམ་འཛིན་ག་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་བྱེད་ཐུབ་ཡས་ཀྱི་གནས་སྟངས་ཤིག་སྒང་ལ་ང་ཚོ་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། རྒྱལ་ཁབ་སོ་སོ་སོའི་ནང་ལ་ཡོད་མཁན་གྱི་བོད་པ་ཚོས་ཀྱི་སོ་སོ་སོའི་ལུང་པ་འདིའི་ནང་ལོགས་ལ་དོན་གཅོད་ལས་ཁུངས་ཡོད་ན་ཡོད་རེད། དོན་གཅོད་ལས་ཁུངས་མེད་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་མཉམ་དུ་ཧ་རུ་བུ་རུ་བྱས་བྱས་ཨ་ནི་ཅིག་བྱེད་ཐུབ་པ་འདྲ་པོ་བྱས་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ད་དེ་དོན་གཅོད་ལས་ཁུངས་ཡོད་རེད། ཨ་ནི་ཁྱེད་རང་ཚོས་ཡ་མེད་ཚོར་མེད་བཟོ་འདྲ་ཅིག་བྱས་བསྡད་པ་ཡིན་ན་ ཁ་སང་ད་གིན་རང་གསུང་ཡ་བྱས་པ་ཡིན་ན་ད་འོས་བསྡུ་སླེབས་རན་གྱི་ཡོད་རེད། ད་ལོ་ལོ་མཇུག་ནས་ཡིན་ནའི་ལོ་རྗེས་མ་ནས་སླེབས་རན་གྱི་རེད། ད་འོས་བསྡུ་གི་ཚོགས་མི་འདེམས་དགོས་ཀྱི་རེད་ལབ་དུས་ཙམ་པ་ལ་མི་གཉིས་མ་གཏོགས་སླེབས་མ་སོང་ཟེར་གྱི་འདུག་ག་ག་སི་དོ་སྣང་བྱེད་ཀྱི་ཡོད་རེད་ད་ཁྱེད་ཚོས། རེད་བ། ཨ་ནི་ཡང་མི་བདམས་ཚར་བའི་རྗེས་ལ་ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད་བ། དེ་འོས་འཕེན་ག་ཁོ་རང་མ་འགྲོ་ན། ཨ་ནི་དང་བླངས་དཔྱ་དངུལ་འཛུགས་མཁན་ཏག་ཏག་ཕུལ་གི་ཡོད་མེད་ད་ལྟ་གྲངས་ཀ་ཅིག་གས་གསུངས་མ་སོང་། རེད་བ། འོ་དེ་ཚོ་ཐད་ཀ་དེ་བསམ་བློ་བཏང་དགོས་ཡ་རེད་མ་གཏོགས་ཅིག་གི་ཨ་ནི་ག་ཚོད་རེད། ང་ཚོ་འདུག་འདུག་བྱས་ནས་སོ་སོ་སོའི་འཚོ་བ་དེ་འགྲིག་པ་ཡིན་ན་ཨ་ནི་དེ་འགྲིག་པ་རང་ལ་བྱས་བཞག་པ་ཡིན་ན་ཨ་ནི་གཞུང་ང་ཡོང་ཡ་ཡོད་མ་རེད་ད། ང་ཚོ་དེ་ཡོང་མཁན་ཚོ་གིས་ད་ག་རང་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དབུ་དཔུང་འདེགས་སུས་ཞུ་གི་རེད་ད། བོད་པ་ཚོས་ཞུ་དགོས་རེད་མ་གཏོགས་ཅིག་གིས་ཕྱིའི་མི་ཅིག་གིས་ཡོང་གི་མ་རེད་བ། ངའི་ད་བསམ་པ་ལ་ད་རིང་དེ་WBC་དེ་ཚུགས་དགོས། ཁྱོད་ཚོ་གཞན་པ་ཚོ་ད་སང་ཉིན་དེ་བ་ཨེར་པོར་ལ་ང་ཚོ་སྐུ་མགྲོན་ཚོ་ཕེབས་དུས་ཙམ་པ་ལ་ཅིག་རོགས་བྱེད་མཁན་འདྲ་བོ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་སོང་། དེ་ཡོད་ས་མ་རེད། ད་དེ་བློ་ཕམ་འདྲ་བོ་ཅིག་རེད་ཤག་ད་རིང་ཡིན་ནའི་བསམ་བློ་བཏང་ཡ་ཡོད་ན་སང་ཉིན་ག་རེ་གཟའ་ཟླ་བ་རེད་བ། ད་རིང་གཟའ་ཉི་མ་རེད་བ། དེ་མ་བྱུང་དེ་ཏོག་ཙམ་ཕྱག་རོགས་གནང་ཐུབ་ན་དེ་མི་འདང་གི་ཡོད་མ་རེད། དེ་རྡ་རམ་ས་ལ་ནས་དེ་སྐུ་ངོ་ཚོགས་གཙོ་ཚོགས་གཞོན་ལྷན་རྒྱས་ལ་ཡ་ལས་བྱེད་གསུམ། ཚོགས་དྲུང་ལས་ཁུངས་ནས་ཕེབས་ཡོད་རེད། ཨ་ནི་བི་ཌིའོ་པར་རྒྱག་མཁན་ཕྱི་དྲིལ་ལས་ཁུངས་གཉིས་ཡོད་རེད། ཨ་ནི་དེ་མ་གཏོགས་གཅིག་གི་དེ་ཡོད་མ་རེད། ཨ་ནི་དེ་དོན་གཅོད་ལས་ཁུངས་ལ་ནི་ལས་བྱེད་གསུམ་རེད། ཨ་ནི་དེ་ཇ་པན་བུ་མོ་གཅིག་བྱས་དེ་མ་གཏོགས་གཅིག་གི་ཡོད་མ་རེད། ཨ་ནི་ལས་ཀ་དེ་ཚོ་ནི་རྒྱ་ཆེན་པོ་རེད་བ། ཨ་ནི་ཁྱོད་ཚོ་ནི་སྐད་དེ་ཤེས་ཀྱི་ཡོད་རེད་བ། ང་ཚོ་སྐད་ཤེས་ཀྱི་ཡོད་མ་རེད། རྡ་རམ་ས་ལ་ནས་ཚུར་ཡོང་ནས་སྐད་ཤེས་ཀྱི་ཡོད་མ་རེད། ད་སྤྱི་འཐུས་རྣམ་པ་ཚོ་དང་དོན་གཅོད་རྣམ་པ་ཚོ་སྤྱི་འཐུས་ནང་ད་ཕལ་ཆེར་སྤྱི་འཐུས་10་ཕེབས་ཀྱི་ཡོད་རེད་བ། སྐུ་ངོ་ཚོགས་གཙོ་གཞོན་ཕུད་པའི་10་ནང་ལོགས་ནས་ཀྱང་གཅིག་ཆགས་བསྡད་ཡོད་རེད་བ། འདུག་བྱས་ཨ་ནི་དེ་ན་དོན་གཅོད་རྣམ་པ་ཚོ་འདུག་བཞིན་ཕེབས་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་སུ་ཡོང་པ་ཡིན་ནའི་དེ་གི་ལུང་པའི་སྐད་ཤེས་ཀྱི་ཡོད་མ་རེད། ཁྱེད་ཚོ་ལུང་པའི་སྐད་ཤེས་ཀྱི་ཡོད་དུས་ཙམ་པ་ཏོག་ཙམ་རོགས་བྱས་ཐུབ་ན་ཡག་པོ་ཡོད་རེད་བ། འོ་ད་འདི་འདྲ་བྱས་ཨ་ནི་ད་ཕོག་ན་བྱས་གལ་ཡོད་མ་རེད། ད་དགོངས་དག་ཞུ་ཡ་རེད་རོ། ཨ་ནི་སོ་སོ་སོའི་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གི་ད་བོད་པ་ཡིན་བསམ་པའི་གི་བསམ་བློ་དེ་མེད་ན་ཨ་ནི་ཁྱོན་ནས་མཉམ་ཞུགས་བྱེད་ཐུབ་ཀྱི་མ་རེད། ཁྱོད་ཚོ་སོ་སོ་རང་འཚོ་བ་རང་མགོ་འཁོར་བསྡད་ཀྱི་རེད། བོད་པ་ཡིན་བསམ་ཡ་གི་བསམ་བློ་ཅིག་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་དུས་སྐུ་ལས་འདི་ག་སྐྱོན་པ་རེད་ད། ད་ང་ཚོ་འདི་གའི་དེ་ཏོག་ཙམ་དབུ་དཔུང་འདེགས་མ་ཞུས་པ་ཡིན་ན་སུས་བྱེད་ཀྱི་རེད་བསམ་ཡ་གི་བསམ་བློ་ཅིག་མེད་ན། ཨ་ནི་ལས་ཀ་བྱེད་ཡ་གི་ཀུན་སློང་ཁོ་རང་ཡོང་གི་མ་རེད་བ། དེ་འདྲ་ཅིག་བསམ་བློ་ཅིག་ཡོད་ན་ཨ་ནི་ག་དུས་ཡིན་ནའི་དེ་བ་ཅིག་ཡོང་བྱས་ཨ་ནི་ཁ་ཐུག་དེ་མ་ཡོང་ནས་ཁ་པར་བཏང་བྱས་དེ་འདྲ་ཞིག་ཡང་ཡོད་ཚད་ལ་ཡོད་རེད། ཨ་ནི་སྐུ་ངོ་འདི་ཏོག་ཙམ་བྲེལ་བ་བྱུང་བ་ཡིན་ན་ཁོང་ཚོ་ཁ་པར་བཏང་ད་ག་རེ་ག་རེ་འགྲོ་གི་འདུག་ང་ཚོས་རོགས་པ་བྱེད་ཐུབ་ཡ་འདུག་མི་འདུག་ང་གཟའ་སྤེན་པ་ཉི་མ་དུས་ཚོད་འདི་ག་ཞིག་ཐོན་གི་འདུག་ཟེར་ཡ་ཅིག་དེ་འདྲ་ཅིག་ལབ་ཐུབ་པ་འདྲ་བྱས་ནས་ཡག་པོ་རེད་བ། འདི་འདྲ་ཞིག་གནང་རོགས་གནང་ཟེར་ནས་ད་ངའི་འབོད་སྐུལ་མཐའ་མ་དེ་འདི་ཞུ་ཡ། ཐུགས་རྗེ་ཆེ། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཡག་གི་ད་དམིགས་ཡུལ་འདྲ་བོ་དེ་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་བོད་དོན་གྱི་ཐོག་ལ་ཅིག་གནད་ཡོད་མི་སྣ་གི་ཐོག་ནས་ཅིག་ད་དོ་སྣང་སླེབས་ས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི། ད་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚང་མ་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་རེད། ད་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་རེད། ད་གྲོས་ཚོགས་འཐུས་མི་དེ་ག་བ་འགྲོ་ན་སོ་སོའི་ལུང་པ་ནང་ལ་ཁྲིམས་བཟོ་མཁན་དང་གནད་ཡོད་མི་སྣ་གལ་ཆེ་ཤོས་ཆགས་བསྡད་རེད་བ། དེ་འདི་འདྲའི་གི་ཐོག་ནས་ད་ང་ཚོ་ད་ལྟའི་ཆ་འདྲ་བ་ཡིན་པ་ཡིན་ན། བི་ཌིའོ་གི་ཐོག་ནས་ད་གསུང་འཕྲིན་གནང་མཁན་རེད། དངོས་སུ་མཉམ་ཞུགས་ཞུ་མཁན་རེད། ད་ལྟ་ཆ་འདྲ་ཡིན་ན་རྒྱལ་ཁབ་27་ཡན་མ་ཆེ་དེ་འདྲས་ཀྱི་ང་ཚོ་ཆ་ཤས་ཞུ་མཁན་བྱུང་ཐུབ་སོང་། ཡིན་ན་ད་རིགས་གཅིག་གིས་ད་ལྷོ་ཨ་མི་རི་ཀ་ལུང་པ་ཁག་ཅིག་ནས་འོང་རྒྱ་ནག་གཞུང་གིས་དེ་འདྲས་འགྲོ་གི་ཡོད་པ་ཁོ་རང་ཚོ་ཤེས་ནས་གནོན་ཤུགས་སྤྲད་ཡ་དང་དེ་འདྲས་བྱུང་ཤག་དེ་འདྲས་ཀྱི་ཐོག་ནས་འོང་ཁག་ཅིག་ཕྱིར་འཐེན་བྱུང་མཁན་དེ་འདྲས་ཡོང་གི་འདུག་དེ་འདི་ད་ཕྱོགས་ཡོངས་ནས་ང་ཚོ་ད་དེ་རིང་ང་ཚོ་ཚེས་1་རེད། སང་ཉིན་འབྱོར་ཐོ་རྒྱག་ཡ་དེ་རེད། གནངས་ཉིན་གཞེས་ཉིན་ནས་ང་ཚོ་དངོས་སུ་གྲོས་ཚོགས་ཚོགས་ཆེན་ཚོགས་ཡ་དེ་རེད་བ། དེ་ནས་ང་ཚོ་ཡག་པོ་ཡོང་ཐུབ་ཡ་གི་ད་རེ་བ་དང་ཡིད་ཆེས་ཆ་ཚང་འདྲ་བོ་ཅིག་དེ་བྱེད་ཀྱི་ཡོད། ཨ་ནི་གཅིག་ད་དེ་ང་ཚོ་ས་གནས་ལ་དངོས་སུ་སླེབས་འོང་དུས་ད་བོད་རིགས་མང་ཚོགས་ཐུག་ཡོང་དུས་རྩ་བའི་ད་ལྟ་གོང་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ངོས་ནས་དེ་རིག་པ་སྒྲིམ་དགོས་ཡ་གི་དུས་ཚོད་སླེབས་བསྡད་ཀྱི་འདུག་ད་མི་རབས་བཙན་བྱོལ་ནང་ལོགས་ལ་ད་མི་རབས་གསུམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་མི་རབས་དང་པོ་སླེབས་མཁན་དེ་ཕལ་ཆེར་ས་རྫོགས་འགྲོ་གི་འདུག་ཨ་ནི་མི་རབས་གཉིས་པ་དང་མི་རབས་གསུམ་པ་གི་འགན་འཁུར་ཡ་གི་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་བོད་མི་དེ་ཚོ་གི་ད་བློས་གཏོང་ཟེར་གྱི་རེད་བ། ད་ཁོང་རྣམ་པ་གི་ཅིག་རིག་གཞུང་གི་ཐོག་ལ་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་རེད། ད་ཕྱི་ལོ་2009་ནས་ད་ལྟ་བར་དུ་ན་རང་ལུས་མེར་སྲེག་གཏོང་མཁན་157་བྱུང་སོང་བ། དེ་ཡིན་དུས་ཁོང་རྣམ་པ་གཙོ་བོ་འབོད་སྐུལ་དེ་བོད་མི་ལ་རང་དབང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་ནས་གཙོ་བོ་ད་འབོད་སྐུལ་དེ་འདྲ་ཞུ་བསྡད་ཡོད་རེད་བ། ད་ལྟ་བར་དུ་ཡིན་ན་ད་ཁོ་མུ་མཐུད་ནས་རྒྱ་ནག་གི་སྲིད་བྱུས་ཟིན་ཕྱོགས་དེ་ཚོ་ལ་འདོད་པ་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་ནི་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ཚོ་ད་སོ་སོ་གི་ཅིག་ལྟོ་གོས་ཙམ་དང་ཨ་ནི་སོ་སོའི་ངོས་ནས་ད་ཅིག་གོ་རྟོགས་དེ་ཟེར་ན་དེ་འགྲིག་པ་ཙམ་གྱིས་ད་སོ་སོ་དེ་ག་རང་འཚོ་བ་བཤད་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། རྩ་བ་ཉིད་ནས་འགྲིག་གི་མི་འདུག་བ། དེ་འདི་སོ་སོ་མི་ཡིན་པའི་ཆ་ནས་སོ་སོ་ལ་ལོ་རྒྱུས་ཅིག་ཡོད་རེད། སོ་སོ་ལ་རིག་གཞུང་ཅིག་ཡོད་རེད། ཨ་ནི་སོ་སོ་ལ་ཅིག་ངོས་འཛིན་བྱེད་ཐུབ་དགོས་ཡ་གི་སོ་སོ་ལ་ཅིག་རྣམ་དཔྱོད་ཅིག་ཡོད་རེད་བ། དེ་ཚོ་ཚང་མ་བེད་སྤྱོད་བཏང་ནས་ད་བོད་ནང་གི་བོད་མི་དེ་ཚོ་གི་བློས་བཏང་དང་དེ་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཆུ་ཚོད་24་ཡོད་རེད། དེ་ནང་ལོགས་ལ་ཆུ་ཚོད་གཉིས་གསུམ་བཞི་བོད་དོན་གྱི་ཐོག་ལ་གཏོང་ཐུབ་ཀྱི་ཡོད་རེད་བ། ད་ དེ་ནང་བཞིན་ཡིན་གྱི་བོད་དོན་ཡིན་གྱི་བོད་དོན་གྱི་ཆེད་དུ་གཏོང་ཟེར་དུས་ཡིན་གྱི་མིན་གྱི་མ་ཕྱི་ལོགས་ཐོན་ནས་ཞེ་པོ་ཅིག་བྱེད་མ་ཐུབ་ན་སོ་སོ་ངོས་ནས་རིག་གཞུང་རྒྱུན་འཛིན་བྱེད་ཡ་དང་མི་ལ་ཕན་ཐོགས་ཡ་དང་དེ་ནང་བཞིན་སོ་སོ་བོད་པ་བོད་པ་ལ་ཕན་ཐོགས་ཡ་ག་རེ་བྱེད་ཡ་འདུག་དེ་འདྲའི་གི་བསམ་བློ་གཏོང་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདི་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་ང་ཚོ་བོད་དོན་གྱི་ཐོག་ལ་ཞབས་འདེགས་ཞུ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་གལ་ཆེན་པོ་ཞེ་པོ་རེད་ཤག་ངས་འདི་ཞུ་དེ་ད་ང་ཚོ་ཕྱི་ལོགས་ལ་ད་ང་ཚོ་སྐད་བཤད་ཏོག་ཙམ་གོ་རྟོགས་འདྲ་སད་དགོས་རེད་བ། གོ་རྟོགས་འདྲ་སད་དགོས་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བེད་སྤྱོད་ལོག་པ་བཏང་ཡག་གི་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཁ་ཤས་དེ་འདྲས་མཐོང་གི་འདུག་དེ་འདྲས་མ་ཡིན་པ་ཞིག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་བོད་མི་ལ་རྒྱབ་སྐྱོར་བྱེད་མཁན་ཅིག་བཟོ་ཐུབ་དགོས་ཡ་འབད་བརྩོན་བྱེད་དགོས་ཀྱི་འདུག་བ། སྡིངས་ཆ་ག་བ་ཡིན་ན་ཡང་བོད་མི་རང་ལ་ཅིག་རྒྱབ་སྐྱོར་བྱེད་ཐུབ་ཡག་གི་འབད་བརྩོན་བྱས་ནས་དེ་ཁ་ཕྱོགས་བསྒྱུར་ཡག་གི་རྣམ་པ་མེད་པ་བྱས། བོད་མི་རང་ལ་ཅིག་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་ཡོང་ཐུབ་ཡག་གི་ང་ཚོ་ཅིག་དུས་རྒྱུན་དུ་ནས་འབད་སྐུལ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ནི་ང་ཚོ་ཅིག་སོ་སོ་ངོས་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་དེ་ཚོ་གི་ཐོག་ལ་སོ་སོ་ལུང་པ་གཞན་པ་ཕེབས། ཨ་ནི་སྐད་ཡིག་གི་ཐོག་ནས་ན་ཡང་གང་ལ་གང་འཚམ་ཕར་ཚུར་ཅིག་སྐྱིད་པ་ཡོང་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་གང་ལ་གང་འཚམ་ཅིག་སོ་སོ་སྙོབ་ཐུབ་ཀྱི་ཡོད་རེད། དེ་ཁོ་སོ་སོ་བེད་སྤྱོད་དེ་ཡག་པོ་ཅིག་གཏོང་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་མི་ཟེར་དུས་ཁོ་བསམ་བློ་ནང་ལོགས་ལ་ཏོག་ཙམ་ད་ཉོན་མོངས་དུག་ལྔ་ཡོད་དུས་ཡོང་གི་རེད་བ། དེ་ཡིན་ན་དེ་ལ་ཏོག་ཙམ་ཅིག་བཟོ་བཅོས་བརྒྱབ་ནས་ཅིག་སོ་སོ་ངོས་ནས་དྲང་པོ་དང་བདེན་པ་ཡ་རབས་ཅིག་བྱེད་ཐུབ་དགོས་ཀྱི་འདུག་བསམ་བསམ་གྱི་ཅིག་ཀུན་སློང་འདྲ་བོ་ཅིག་ཁུར་ན་ནི་ལས་ཀ་ད་ག་རང་འགྲིག་འགྲོ་གི་འདུག་གལ་ཆེ་ཤོས་དེ་ཀུན་སློང་རེད་འདུག་བ། ད་ཀུན་སློང་དེ་ཡག་པོ་ཁུར་མ་ཐུབ་ན་ལས་ཀ་དེ་གྲུབ་འབྲས་ཕལ་ཆེར་ཡོང་བ་ཡིན་ན་ད་དེ་ལ་ཚང་མས་མངོན་པར་བསྟོད་ཡ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་ད། ཀུན་སློང་དེ་ཡག་པོ་ཡོད་པ་ཡིན་ན་ལས་ཀ་དེ་གྲུབ་འབྲས་ཡོང་བ་ཡིན་ན་རང་བཞིན་གྱིས་ད་ཅིག་ང་གཅིག་བྱས་ཡིན་ད་གཉིས་བྱས་ཡིན་ད་ཞུ་མ་དགོས་པའི་ཐོག་ནས་མི་མང་ཚོ་ངོས་འཛིན་བྱེད་འོང་གི་འདུག་བ། ད་སོ་སོ་སྒེར་གཅིག་གི་ངོས་ནས་ཨོ་མི་དེ་ཡག་པོ་བྱེད་ཀྱི་རེད་ད། མི་དེ་གི་ངོས་ནས་སེམས་ཁུར་ཡོད་རེད་ད། མི་དེ་ལ་ལྷག་བསམ་ཡོད་རེད་ད་ཟེར་དེ་འདྲས་རང་བཞིན་གྱིས་སླེབས་ཡོང་གི་འདུག་བ། མ་གཏོགས་ཅིག་ང་ཅིག་ལྷག་བསམ་ཡོད། ང་ཅིག་སེམས་ཁུར་ཡོད་ཟེར་ནས་ཕར་འགྲེལ་བཤད་རྒྱག་ག་འགྲོ་དགོས་མི་འདུག་བ། དེ་འདི་སྤྱི་ཚོགས་ཆུང་ཆུང་ཅིག་ནས་ཡར་འགོ་བཙུགས་ནས་ཅིག་གང་ལྟར་ཡར་ཡག་པོ་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་འདི་ད་ང་ཚོ་བོད་པ་ནང་ལ་མིག་དཔེ་ཡོང་ཐུབ་ཡ་ཅིག་ཡོང་གི་རེད་བ། དེ་འདི་ཨ་ནི་དེ་ཚོ་དེ་ང་ཚོ་དུས་རྒྱུན་དུ་ནས་ཅིག་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ང་ཚོ་དེ་རིང་རྣམ་པ་ཚོ་བཤད་ས་རྣམ་པ་ཚོ་ལ་ཞུ་གི་ཡོད་རེད་དེ། ད་དེ་འདི་ང་ཚོ་དྲ་རྒྱ་གི་དུས་ཚོད་ཡིན་དུས་མང་བ་ཅིག་གིས་དེ་མཁྱེན་རྟོགས་ཡོང་གི་རེད་བ། དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་དགོས་དེ་ཅིག་རེད་ཤག་ཟེར་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་རིང་འདི་ཚོ་བཅར་ནས་ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་འཚོགས་ཡ་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་རེད། ཨ་ནི་རྣམ་པ་ཚོ་རེད། འོ་ང་ཚོ་གི་མཇུག་སྐྱོང་བྱེད་དགོས་ཡ་དེ་འདྲས་ཡོང་སྲིད་ཀྱི་རེད་ད། ཚོགས་འདུ་གི་ཐོག་ནས་མཇུག་སྐྱོང་བྱེད་དགོས་ཡ། འོ་ང་ཚོ་གྲོས་ཚོགས་རེད། གང་ལྟར་མཇུག་སྐྱོང་བྱེད་དགོས་ཡ་གནད་དོན་མང་པོ་ཅིག་ཡོང་སྲིད་ཀྱི་རེད་བ། དེ་ཚོ་ཐོག་ལ་ཡིན་ན་ཡང་ཁོ་མཉམ་རུབ་ཀྱི་ནུས་པ་བསྟན་ཐུབ་ཡ་ཅིག་ཡོད་རེད་བ། དེ་ཚོ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནི་ང་ཚོ་ཤེས་པ་དེ་ཡག་པོ་ཅིག་ཆགས་པ་ཡིན་ན་སྒེར་གཅིག་གཉིས་ཀྱི་གནས་བབ་དེ་ཞེ་པོ་ཅིག་དེ་འདྲས་གལ་ཆེན་པོ་མ་རེད་བ། གང་ལྟར་སྒྲིག་འཛུགས་དང་སྤྱི་པའི་གི་གནས་བབ་དེ་ཡག་པོ་ཆགས་ཐུབ་ཡ་ལ་ཨ་ནི་འབད་བརྩོན་ག་རེ་བྱེད་ཐུབ་དགོས་འདུག་དེ་ཚོ་ཐོག་ལ་དངོས་གནས་དགོངས་པ་བཞེས་ནས་མཉམ་རུབ་ཀྱི་ནུས་པ་བསྟན་ཐུབ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་འགན་འཁུར་མཁན་དེ་ཚོ་རིམ་པས་རིམ་པས་ཆུ་འགྲོ་གི་རེད། ད་མུ་མཐུད་ནས་ཀྱི་རྟག་པར་བསྡད་ཡ་ཅིག་ཡོང་གི་མ་རེད་བ། ཁོར་དུས་ཚོད་ཅིག་ཡོད་རེད། ཁོ་ཆུ་འགྲོ་གི་རེད། དེ་མུ་མཐུད་ནས་ཁོ་སུ་སླེབས་པ་ཡིན་ན་ཁོ་དེ་འདྲས་ཀྱི་ལས་ཀ་དེ་འགོ་བཙུགས་ཡོང་དུས་ཁོ་མཉམ་ཞུགས་བྱེད་ཐུབ་ཡ་ཅིག་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་གིན་ཁོང་སྲིད་སྐྱོང་གིས་གསུངས་སོང་། ད་ང་ཚོ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཚོགས་ཆེན་ཚོགས་ཡ་གི་སྐབས་སུ་ད་རྣམ་པ་ཚོ་ངོས་ནས་མཐུན་འགྱུར་མང་པོ་ཅིག་ང་ཚོ་ཞུ་དགོས་ཀྱི་ཡོད་རེད། ད་ཁ་སང་དེ་སྔོན་ལ་ད་ལྟ་ཧང་ག་རི་གྲོས་ཚོགས་འཐུས་མི་གཅིག་ཕེབས་ཚར་རེད། ད་ལྟ་ང་ཚོ་ཡུ་ཀེ་གི་གྲོས་ཚོགས་འཐུས་མི་གཅིག་ཕེབས་ཐུབ་ཡོད་རེད། ཕེབས་ཚར་རེད། ཡིན་ན་ད་ཁོང་རྣམ་པ་ཕ་གིའི་གནམ་ཐང་ནས་ཚུར་སྣེ་ལེན་གནང་ཡ་དེ་ཚོ་ང་ཚོ་ཡོང་གི་མ་སོང་། ཡོང་གི་མི་འདུག་ག་རེ་ཟེར་ན་ང་ཚོ་ངོས་ནས་ད་ཕ་གིའི་དུས་ཚོད་དེ་ཏག་ཏག་ཅིག་ཁོ་རང་ཚོ་སྔ་དྲོ་འདྲ་འཁེལ་བསྡད་འདུག་བ། དེ་འདྲ་ནི་དེ་འདྲས་ཀྱི་ཐོག་ནས་ད་སོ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 ་གི་ངོས་ནས་ཚུར་ཕེབས་རོགས་གྱིས་ཟེར་ནས་མ་གཏོགས་འོ་དེ་འདྲས་ཀྱི་སྣེ་ལེན་ཞུ་ཡ་འདྲ་བོ་དེ་འདྲས་ཡོང་གི་མི་འདུག་འོ་རྣམ་པ་ཚོ་ངོས་ནས་ཅིག་སོ་སོ་རེ་རེ་ལ་ཁ་ལོ་བ་འདྲ་བོ་དེ་འདྲས་འོ་སོ་སོ་ངོས་ནས་ཕེབས་འགྲོ་དེ་འདྲས་ཡོད་པ་ཡིན་ན་འོ་ང་ཚོ་འབོད་སྐུལ་ཞུས་ནས་དུས་ཚོད་དེ་ལ་ཕར་དེ་ནས་ཕ་གིར་ཕེབས་རོགས་ཟེར་བ་ཡིན་ན་འོ་ཕ་གིར་སྣེ་ལེན་ཞུ་ཐུབ་ཡ་དང་དེ་འདྲས་ཅིག་ཡོང་གི་རེད་བ། དེ་སོ་སོ་བོད་པ་ཡིན་བསམ་བསམ་ཅིག་དང་བོད་པའི་གི་ཆེད་དུ་སོ་སོའི་བློས་གཏོང་འདྲ་བོ་ཏོག་ཙམ་བྱེད་ཀྱི་ཡིན་བསམ་བསམ་གྱི་ད་བསམ་བློ་དེ་ཡོད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནི་དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོ་ད་ད་ལྟ་ཡིན་ན་རེད། མ་འོངས་པ་ཡིན་ན་རེད། དེ་འདྲས་ཀྱི་བསམ་བློ་དེ་ཏོག་ཙམ་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ནི་ཕལ་ཆེར་ད་ངས་ཞུ་ཡ་དུས་ཚོད་དེ་འདྲས་འདྲ་བོ་ཅིག་མཚམས་བཞག་ན་བསམ་སོང་།